ད་དེ་ནས་གོང་དུ་ལ་ཕྱག་ཕྲེང་པ་གི་སྐུར་བ་བསྟན་པ་སྐོར་ནས་མར་བཤད་ཀྱི་འདུག་ངོ་སྤྲོད་དྲན་དྲན་རེད། ང་ཚོ་ཁམས་པའི་ལུང་ཚན་ནང་ལ་ཕྱག་ཕྲེང་པ་ཟེར་ཡ་དེ། ཨ་ནི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ནང་ལ་བལྟ་འོང་དུས་ལ་ཡ་ཕྱག་ཕྲེང་པ་ཟེར་ཡ་དེ་དངོས་འབྲེལ་དྲན་དྲན། དཀའ་ལས་རྒྱག་མཁན་ཅིག་གི་རྒྱག་སྟངས་དང་། སྲོག་བློས་བཏང་མཁན་ཅིག་བཏང་སྟངས་ལ་བཤད་ཡ་ཡིན་ན། ད་ལྟ་ཡང་མི་མགོ་སྐམ་པོ་ལ་མིག་ཆུ་ཧྲུག་ཧྲུག་ཡོང་དུས་དཀའ་ལས་རྒྱག་རེད། ད་ཕྱག་ཕྲེང་པ་གི་དངོས་འབྲེལ་དྲན་དྲན་རྒྱག་རེད། ཆུ་བཞི་སྒང་དྲུག་གི་ལྕགས་རྩེ་གྲི་གུ་ཐང་ལ་ཡ་དམག་སྒར་དང་པོ་བཙུགས། ཨ་ནི་དམག་དང་པོ་རྒྱག་ནས་མོ་དེ་ལ་ཡ་ཕྱག་ཕྲེང་པ་མི་རྟ་35བསད་ས་གཅིག་སྒང་ལ་བསད་རེད། ག་ཡི་ཟེར་ན་ཕྱག་ཕྲེང་པ་གི་ཁོ་རང་དོན་པའི་རྒྱ་མི་དམག་སྒར། ཨ་ནི་འབར་ཆུ་དང་། ཨ་ནི་མེ་སྒྱོགས་ཡོད་ས་ངོས་ལ་མཆོང་འགྲོ་མཁན་དེ་ཕྱག་ཕྲེང་པ་རེད། དང་པོ་ཁོ་རང་། དེ་ཡིན་ཏེ་དེ་ནི་ཕྱག་ཕྲེང་པ་གི་དེ་ནི་རྒྱ་མི་གི་སྦག་སྦག་ཟེར་ན་མེ་མདའ་སྦག་སྦག་ཟེར་འདྲ་དེ་འདྲ་ཡོད་ས་རེད་བ། དེ་ཚོ་ཚུར་ལེན་ནས་གྲི་བཏགས་ནས་དུམ་བུ་གཏོང་ཐུབ་མཁན་དེ་ཕྱག་ཕྲེང་པ་རེད། བྱས་ཙང་ཕྱག་ཕྲེང་པ་ཟེར་ཡག་གི་ཁོ་རང་གི་ཨ་ནི་སེམས་པ་ནང་ལ་ག་རེ་རེད་ཟེར་ན། ཁྲི་བྱང་རིན་པོ་ཆེ་དང་ཁོ་རང་ཚོ་གི་ཡུལ་ལྷ་གི་ཐོག་ལ་བཤད་ན་ཡུལ་ལྷ་བརྩི་དགོས་རེད། ཨ་ནི་བླ་མ་གི་ཐོག་བརྩི་ན་བླ་མ་བརྩི་དགོས་རེད། ཨ་ནི་ག་རེ་ཡིན་ན་ཅིག་ཡོངས་སུ་རྫོགས་པ་དང་ཁོ་རང་གི་ཅིག་སྲོག་བདག་འདྲ་པོ་ཅིག་ཡིན་པའི་བཟོ་འདྲ་ཅིག་ཁྲི་བྱང་རིན་པོ་ཆེ་ལ་དཔེ་མ་སྲིད་ཁོ་རང་ཚོ་བརྩི་བཀུར་ཆེན་པོ་དང་དད་པ་ཆེན་པོ་དེ་འདྲ་རེད། ཕྱག་ཕྲེང་པ། དེ་འདྲ་ཡིན་རེད། ཕྱག་ཕྲེང་པ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་ཞེ་དྲག་ཞེ་དྲག་ལབ་གི་མ་རེད། ཨ་ཀི་བླ་མ་གི་དགེ་ཕྲུག་ལབ་དགོས་རེད། ཨ་ཀི་བླ་མ། བྱས་ཙང་ཁྲི་བྱང་རིན་པོ་ཆེ་གི་བཀའ་ག་རེ་གནང་ན་ཕྱག་ཕྲེང་པ་ད་རེས་མི་སྟོང་ཕྲག་གཅིག་དེ་ཆུ་ནང་མཆོང་ཟེར་ན་མཆོང་ཐུབ་ངེས་རེད། བྲག་ལ་རྒྱག་ཟེར་ན་རྒྱག་ཐུབ་ངེས་རེད། མེ་ནང་མཆོང་ཟེར་ན་མཆོང་ངེས་ཀྱི་མི་དེ་འདྲ་ཆགས་འདུག་རེད། མི་གླེན་པ། བྱས་ཙང་ཕྱག་ཕྲེང་པ་གི་བྱས་རྗེས་ཐོག་ལ་བཤད་ན་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ཡ། ལུང་ཚན་སོ་སོ་གི་ནང་ལོགས་ལ་ཅིག་བཤད་ཡིན་ན་ཕྱག་ཕྲེང་པ་མགོ་ལ་མ་སླེབས་ན་ཐག་ལ་རྩ་བ་ཉིད་ནས་མི་ལྷོད་མཁན་གྱི་མི་སྣ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་སྐུ་ངོ་རྒྱ་ལོ་དོན་གྲུབ་ཡར་ཞུས་སུ་སྐུ་ལ་བརྒྱུད་ནས་ལས་ཀ་གལ་ཆེ་ཆུང་མང་པོ་ཅིག་ཕྱག་ཕྲེང་པ་གི་ལས་ཀ་ལས་ཚར་རེད། དངོས་འབྲེལ་དྲང་འབྲེལ་རེད། ད་ཕྱག་ཕྲེང་པ་གི་བསམ་བློ་ནང་ལོགས་ལ་ཡ་ཁྲི་བྱང་དང་རྒྱལ་བ་རིན་པོ་ཆེ་དེ་མ་གཏོགས་མི་ངན་བཟོ་འདྲ་པོ་ཅིག་རེད་སྔོན་མ་ཡིན་ན། ཨ་ནི་ཕྱིས་སུ་ལ་ཡ། ཨ་ནི་ཅིག་སྲུང་མ་བཟོ་ཆོག་རེད། དེ་འདྲ་གི་ཐོག་ལ་སྣང་གྲགས་སླེབས་འོང་དུས། ཨ་ནི་1996ནས་གཞི་ནས་ཕྱག་ཕྲེང་པ་དེ་ཚོ། ཨ་ནི་གཞི་ནས་ཐེ་ཚོམ་འདྲ་པོ་ཅིག་བྱས་ནས། ཨ་ནི་གཞི་ནས་ཁོ་རང་ཚོ། ཨ་ནི་ད་ལྟ་སྤྱི་ཚོགས་ནང་ལ་དངོས་འབྲེལ་དྲང་འབྲེལ་ཕྱག་ཕྲེང་པ་རེད་ཟེར་ས་ཚང་མ་གི་ཅིག་ཁྱད་མཚར་པོ་འདྲ་པོ་ཅིག་རྣམ་འགྱུར་བསྟན་དགོས་འདྲ་པོ་ཅིག་ཆགས་རེད་བ། དེ་ག་རེ་ཟེར་ན་ད་ཁོ་རང་ཚོ་ཁོ་རང་ཉིད་ཀྱི་སོ་སོ་བླ་མ་དང་ཡུལ་ལྷ་ལ་ཐུག་འོང་དུས། ཨ་ནི་མི་སུ་ཡིན་ན་དེ་ཡོང་གི་རེད་བ། དཔེར་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདྲ་བོ་ཅིག་ན། རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་གཉིས་ཀྱི་ནང་ལ་ཡོངས་འཛིན་གཞོན་པ་དེ་རེད། ཡིན་ན་ཁྲི་བྱང་རིན་པོ་ཆེ་གི་ལྟ་གྲུབ་དེ་ཚོ་ཡོངས་སུ་རྫོགས་པ་དེ་བོད་རང་བཙན་གཙང་མ་རེད། 54ལོ་ལ་ཡ། རྒྱ་ནག་ལ་འགྲོ་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གཞི་ཁམས་ཕྱོགས་ནས་ཡར་ཕེབས་ཡ་བྱས་རེད། དེ་ནས་ཕེབས་མ་ཐུབ་ནས་ཨ་མདོ་ཕྱོགས་ནས་ཡར་ཕེབས་བྱས། ཨ་ནི་ཁམས་ཕྱོགས་ལ་ཡ། ཨ་ནི་ཁྲི་བྱང་དང་། ཀོ་ཏྲ་ག་རེ། ལྷ་ཀླུ་རེད་བ་ག་རེ་ཅིག་ཕེབས་ནས། འདུག་སེ་བྱས་ནས། ཁྲི་བྱང་ཁམས་ཕྱོགས་ལ་ཕེབས་རེད། ལི་ཐང་ནས་ཡར་ཕེབས་རེད། ལི་ཐང་ནས་ཡར་ཕེབས། སྨར་ཁམས་ཕེབས། དེ་ནས་མར་འདུག་སེ་བྱས་ནས་ཆབ་མདོ་ལ་ཡར་ཕེབས་ཀྱི་འདུག་སེ་བྱས་རེད། དེ་བྱས་པར་གཞུག་གུ་རྒྱ་སླེབས་པར་མེ་མདའ་དང་པོ་རྒྱག་མཁན་དེ་སུ་རེད་ཟེར་ན། ཁྲི་བྱང་ག་པར་ཕེབས་ནས་དགོན་པ་དེ་རྒྱ་ལ་མེ་མདའ་རྒྱག་རེད། དངོས་འབྲེལ་དྲང་འབྲེལ་དངོས་ཡོད་གནས་ཚུལ་རེད་ད་དེ་ཚོ། ཨ་ནི་གཞུག་གུ་རྒྱ་གི་རྩིས་གཞི་བཏང་བར་ཨོ་ཁྲི་བྱང་ག་པ་ག་པར་ཕེབས་ཟེར། ཁྲི་བྱང་དེ་འདྲ་དེ་འདྲ་ད་ཕེབས་ཟེར། ཏག་ཏག་ཁོ་རང་ཁྲི་བྱང་ག་པར་ཕེབས་ཡོད་ན་དགོན་པ་ག་པར་ཕེབས་ཡོད་ན། ཨ་ནི་དེ་དགོན་པ་དེ་གི་རྒྱ་མི་ལ་ཡ་མེ་མདའ་རྒྱག་ཅིག་རྒྱར་ཁ་གཏད་བཅག་འོང་དེ་ཚོ་ཆགས་འདུག་བྱས་ཙང་ཁྲི་བྱང་ཟེར་མཁན་དེ་གི་ལོ་རྒྱུས་བཤད་ཡ་ཡིན་ན། དངོས་འབྲེལ་དྲང་འབྲེལ་མི་རབས་རྒན་པ་དེ་ཚོ་མིག་ཆུ་ཧྲུག་ཧྲུག་བཏང་གི་རེད། ཁྲི་བྱང་བླ་མ་ཟེར་མཁན་དེ་ང་ཚོ་འཇིགས་མ་མྱོང་། ཁོ་རང་ཡིན་ཡང་ལྷ་ས་གི་ཀོ་ཏྲ་ཅིག་གི་བུ་ཕྲུག་ཡིན་པ་འདྲ། བྱས་ཙང་དེ་འདྲ་རེད་ཟེར་ནས་ཞུ་གི་ཡོད། དེ་ནས་དེ་དང་དེ་འབྲེལ་ཡོད་རེད། ཁྲི་བྱང་རིན་པོ་ཆེ་བཙན་བྱོལ་ནང་སླེབས་ཚར་དུས་ལ་ཡ། ཨ་ནི་གཞུང་གི་འཛིན་སྐྱོང་གི་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་ཡར་ཕེབས་ཚར་དུས་ལ་ཡ་དེ་ནི་གཞུང་གི་ལས་བྱེད་ཡིན་ན་རེད། མི་མང་ཆེ་འབྲིང་ཆུང་གསུམ་གྱི་བཀའ་འདྲི་ཞུ་ས་དེ་ཁྲི་བྱང་རིན་པོ་ཆེ་ཆགས་འདུག་རེད། དངོས་འབྲེལ་དྲང་འབྲེལ་རེད་ད། ཕྱི་རྒྱལ་གྱི་དོན་གཅོད་ཡིན་ན་རེད། ལས་ཀ་ག་འདྲ་བྱེད་གི་རེད་ད། ཟེར་གྱི་ཞུ་སྔོན་ལ་ཡ་ཡ་གི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་བཅར། ཨ་ནི་མར་ཡོང་ཁྲི་བྱང་རྩར་སླེབས་རེད། ཨ་ནི་ཆུ་ཚོད་2་སོང་རེད། དེ་ནས་བཀའ་འདྲི་གོ་དགོས་ཞུ། དེ་འདྲའི་གི་ད་བླ་མ་དེ་འདྲ་ཞིག་རེད་འདུག་ཨ་ནི་ཁྲི་བྱང་གི་དེ་ནི་མི་ལ་འབྲེལ་བ་བཟོ་སྟངས།